ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད་རོ། ད་ལྡི་ལི་ལ་འདུག་བྱས་ནས་བདེ་པོ་ཐང་པོ་བྱས་ནས་འབྱོར་སོང་རོ། ཨ་རི་ནས་ད་མར་བབས་པ་ད། དམིགས་བསལ་ཕྱི་རྒྱལ་ནང་ད་ང་ཚོ་ནིའུ་ཡོག་དང་ག་བ་ཡིན་ནའི་ཁ་ལག་ཞིམ་པོ་ད་རག་སོང་། ད་ཡིན་ནའི་ལས་ད་འདི་ག་ཅིག་པོ་ཏ་ལ་གི་ང་ཚོ་གི་ཧོཊ་པོཊ་ཅིག་ར་འདི་ཏོག་ཙམ་ཡང་དྲན་ངེས་འགྲོ་བྱས་སོང་ར། ཨ་ནི་སླེབས་པ་ད་ཁ་ཐུག་ད་ལྟ་པོ་ཏ་ལ་སླེབས་ཡོད་ར། ཨ་ནི་འདུག་བྱས་ནས་ང་བྱས། ཨ་ནི་ཊེཌ་བྱས། རིག་འཛིན། ཐེག་མཆོག། ཚེ་རིང་། ང་ཚོ་མི་ཁྱོན་བསྡོམས་མི་ལྔ་ཡོད་ར། ཨ་ནི་ཧོཊ་པོཊ་སོ་སོ་སོ་གི་ད་ལྟ་སོ་སི་དེ་བདམས་བྱས་ནས་ཨ་ནི་ཧོཊ་པོཊ་འདུག་བྱས་ནས་ཟ་ཡ་རེད་ར། ཨ་ནི་ངས་འདི་སྔོན་ནས་ཁ་སང་གི་བརྙན་ཐུང་ཅིག་བཟོས། བརྙན་ཐུང་དང་པོ་འོ་དེ་ལ་མང་པོ་ཅིག་དགའ་བོ་བྱས་ཤག་ཨ་ནི་མང་པོ་ཅིག་འདུག་ཟ་ག་སླེབས་འདུག་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ། ངས་ཁོ་རང་ཚོ་ལ་གཙོ་བོ་ག་རེ་ལབ་ཡིན་ལབ་ན། ཁ་ལག་ག་རེ་སྤྲད་པ་ཡིན་ནའི་ང་ཚོ་ལ་ག་རེ་སྤྲད་ཀྱི་ཡོད་ཅེས་ར། འདི་གཅིག་པ་གཅིག་རྐྱང་ཨ་ནི་འོག་ལ་ཁ་ལག་ཟ་ག་སླེབས་ཀྱི་འདུག་ཁོ་རང་ཚོ་ལ་ཚང་མ་ག་རེ་ཡོད་པ་ཅིག་ཡོད་པ་ཕྱི་གསལ་ནང་གསལ་འདྲ་བོ་སྤྲད་རོགས་བྱེད་ལབ་ཡིན་ར། ཁོ་རང་ཚོ་གིས་ཡིན་དང་ཡིན་ལབ་ཟེར་ར། ད་དེ་ད་ལྟ་ཨ་ནི་ཨབ་ན་ཊེཌ་བྷའི་སླེབས་སོང་ལབ་ཡིན་བྱས། ཊེཌ་དེ་ཊེཌ་སླེབས་སོང་ར། Welcome back, welcome. Welcome back to India. Welcome back to India. ཨ་རི་སྐྱིད་པོ་འཁྱམས་ས་ད། ཨ་རི་ད་ཡོད་སོ་སོ། ཨ་རི་བ་ལ་ཆགས་ད། ང་ག་རེ། ངའི་སྔོན་ལ་ཡ་ཁོ་ཚོ་འགྲོ་ཚར། ཉམས་མྱོང་ལེན་ཚར་ད་ར། ད་ནེག་སི་ཧོ། ད་ནེག་སི། ཡུ་རོབ་དུ་མ་རེད། ཨོ་ད་ག་བ་ག་ས་སླེབས་རེད། ད་འདི་ཆགས་ཚར་ད། ཨིན་ཊར་ནེ་ཤ་ནལ་བི་ལོག་གར་ཆགས་ཚར་ད། ཨིན་ཊར་ནེ་ཤ་ནལ་བི་ལོག་གར་ཆགས་ཚར་རེད་ལེ། ཡ་ཡ། ད་དཀོན་མཆོག་ང་ཚོ་དེ་འདུག་བྱས་ནས་ཁ་ལག་ཟ་ཡ་སོབ་སོབ་ཞིག་སྟོན་དང་། ཀེམ་ར་སྟོན། ཀེམ་ར་གི་རྒྱབ་ལ་དེ་ཨ་ནི་ཐེག་མཆོག་དང་ཚེ་རིང་ཡོད་རེད། དེ་སོབ་སོབ་བྱས་ནས་རེད། ཨོ་ཡ། ད་ང་ཚོ་དེ་ད་ལྟ་དེ་ཧོཊ་པོཊ་ང་ཡ་བྱས་ར། ལྷོད་ལྷོད་བྱས་ནས་ཨ་ནི་སྟོན་སྟོན་བྱེད་ར་རྣམ་པ་ཚོ་ལ། ད་དེ་དཀོན་མཆོག་ལགས་ཡོད་དེ། ཇ་དང་འདི་བླུགས་ཏེ། ཇ་དང་འདི། ཇ་དང་འདི་ཞིམ་པོ་ཞིམ་པོ་བཏུང་ར། ཨོ་ཁེ། ད་ང་ཚོ་དེ་སི་ཊར་ཊར་སླེབས་སོང་ར། འདི་གཉིས་ཀའི་པོག་ཟེར་ཞིག་ར། པོག་བྱས་ཕག་ཤ་རེད་ཤག་འདི་པོག་རིབ་སི་ད་ག་འདྲ་ཞིམ་འདུག་འོ། ད་འདི་སི་ཊར་ཊར་རེད་ད་ང་ཚོ། ད་ལྟ་མེན་ཀོར་སི་ད་ལྟ་ཏིས་ཅན་ལིག་རེད་ད། ང་ཚོ་ཧོ་ཀོ་ཟ་ཡིན་པ། ད་གནམ་གཤིས་གྲང་མོ་ཆགས་རོགས་ཡོད་ར། ཨ་ནི་ཧོ་ཀོ་ཟ་བ་རོ། དང་པོ་འདི་བྲོ་བ་ལྟ་ཡིན་ད་ང་ཚོ། ཞིམ་མདོག་ཞུ་འདུག་ལྟ་འདུག་སྟེ། ཨོ་ཁེ། ད་འདི་ད་ལྟ་ང་ཚོ་གི་ད་ལྟ་པོ་ཏ་ལ་ག་ཅིག་ད་USP་རེད་ད། ཝེཇ་ག་ཅིག་ད་ཡོད་ཞིམ་པོ་དེ། ཞོག་ཁོག་གི་དེར། ཞོག་ཁོག་ཀི་རི་སི་པི་ཞོག་ཁོག་ཨ་ནི་མ་ས་ལ་ཡོད་རྒྱུ་ཡོད་ཞིམ་པོ་བྲོ་བ་དོ། ལྟ་བ་ར་བྲོ། ཨོ་ཁེ། རྣམ་པ་ཚོ་ད་ད་ཅི་ང་ཚོ་སི་ཊར་ཊར་ཚང་མ་ཟ་ཚར་རོ། ད་འདིའི་རྗེས་ལ་ད་ལྟ་མེན་ཀོར་སི་ལབ་ནས་མི་འདུག་ད་ལྟ་པོ་ཏ་ལ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་USP་འདི་ཧོཊ་པོཊ་རང་རེད་འདུག་ར། ཧོཊ་པོཊ་ནང་ལོགས་ལ་ང་ཚོ་ལྔ་ཡིན་པ་འདི་སྲིད་ད། འདི་ད་ལྟ་ཁ་ཚ་བོ་འདི་རེད་རོ། འདི་ད་ལྟ་ནོར་མལ་ཁ་ཚ་བོ་མེད་རྒྱུ་འདི་རེད་རོ། ཨ་ནི་འདི་སྲིད་ད། འདི་ད་ལྟ་ཁོ་རང་ཚོ་གི་ད་ལྟ་ཤ་ད་ཁོ་རང་ཚོ་འདི་གི་ནང་ལོགས་ལ་སོ་སོ་གདམ་ག་འདུག་ད་གདམ་ག་ཡོད་མང་པོ་རེད་ད། དཔེར་ན་ཤ་ག་རེ་ང་གི་ཤ་དེ་ད་ལྟ་གླང་ཤ་མ་ཡི་ཤ་བྱས་རོ། འདི་ཤ་ཀྲབ་ཀྲབ་བྱས་རོ། འདི་ཆ་ཚང་ཅིག་ཁྱོད་རང་གི་ད་ཅིག་གི་སྨན་སྣ་མང་པོ་དགོས་ཡོད་ན་འདིའི་ནང་ལོགས་ལ་ཁྱོད་རང་ཚོ་འདི་ཟ་ཡ་བྱས། ཡང་སྨན་སྣ་ཏིས་ཅིག་ཉུང་ཉུང་འདྲ་བོ་ཅིག་དགོས་ཡོད་ན་ཡང་འདིའི་ནང་ལོགས་ལ་བཟོས་ཡོད་རེད། ད་འདི་ཆ་ཚང་མེ་ནུ་ནང་ལོགས་ལ་གདམ་ག་ཡོད་རེད་རོ། ད་ང་ཚོ་འདི་ད་ལྟ་འདི་ནང་ལོགས་བླུགས་བྱས་ནས་ཨ་ནི་ཟ་ཡ་རེད། ད་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོགས། ཨོ་ཁེ། ཨ་རེ་འདི་ག་རེ། བབ། ཆོས་འཕེལ་ལགས་ཚང་མ་ངོ་ཤེས་ངོ་རེད། ད་ང་ཚོ་ཟླ་བ་གཅིག་ཟླ་བ་གཉིས་ཕར་བསྡད་རོ། ཨ་ནི་ཡང་བསྐྱར་དེ། བསྐྱར་དུ་མཇལ་བ་རོ། དཔེ་དགའ་བོ་བྱུང་སོང་ཆོས་འཕེལ་ལགས། ཆོས་འཕེལ་ལགས་འདི་ད་ལྟ་ང་རང་ཚོ་པོ་ཏ་ལ་དང་ཨ་ནི་རུབ་སི་ཀའི་ཨ་ནི་ཨ་མ་ཅན་པོ་ད་ཚོང་པ་ཆེན་པོ་རེད། ཁོ་རང་དེ་ཕོ་གསར་རྫིག་པོ་རེད་རོ། ཨ་ནི་ད་འདི་ད་ལྟ་ང་རང་ཚོ་གི་འདི་གར་པོག་རོ་ཆོས་འཕེལ། ཕག་ཤ། སོ་སེ་ཇི། ཅི་ཀེན་སོ་སེ་ཇི། ཨོ་ཅི་ཀེན་སོ་སེ་ཇི། ཨ་ལེ། ཨ་ལེ། འདི་ད་ལྟ་ཤ་མོང་རེད་ཤག་རོ། ཨ་ནི་འདི་ག་རེ་ཤག་འདི་ཅི་ཀེན། ཅི་ཀེན། ཀི་རི་སི་པི་ཅི་ཀེན་ཕ་རའི། ཀི་རི་སི་པི་ཅི་ཀེན་ཕ་རའི་བྱས། ནང་ལོགས་ལ་ཅི་ཀེན་རེད། ཨ་ལེ་འདི་བྱས་རོ། ཨ་ནི་ཕར་ཕྱོགས་འདི་ཤ་ད་ལྟ་བར་བི་ཀིའུ་བཏང་རྒྱུ་རེད་ཁོང་ཚོ་གི། བར་བི་ཀིའུ་ཡིན་ན་སོ་སི་མེ་རི་ནེཊ་བྱེད་རྒྱུ་རེད་དོ། ཨ་ནི་འདི་ག་རེ་དེ་ཚོ། འདི་ཏོ་ཧྥུ་སི་ཀིན། ཏོ་ཧྥུ་སི་ཀིན་རེད་ཤག་འདི་ཏོ་ཧྥུ་སི་ཀིན་རེད་ཤག་འདི་ཕིང་། ཕིང་བྱས། འདི་ད་ལྟ་ཤ། འདི་པོག་རེད། པོག་སི་ལའིསི། པོག་སི་ལའིསི། གཅིག་པོག་སི་ལའིསི་ལས་གཅིག་མ་ཊོན་སི་ལའིསི། མ་ཊོན་སི་ལའིསི། བྷབ་རེད། བྷབ་རེད་ཤག་རོ། ད་འདིའི་ནང་ལོགས་ལ་ད་ཅི་ངས་འགྲེལ་བཤད་རྒྱག་སོང་། གཅིག་འདིའི་ནང་ལོགས་ལ་ད་ལྟ་མ་ས་ལ་དང་ཁ་ཚ་ཚ་ཡོད་རེད། ཨ་ནི་གཅིག་འདི་ད་ལྟ་ཨ་ནི་ཁ་ཚ་བོ་མེད་རྒྱུ་དེ་རེད་རོ། འོ་འདི་རེད། ད་འདི་ང་ཚོ་ད་ལྟ་འབྲས་ལྔ་ཡིན་པ། ཨ་ནི་འབྲས་མཉམ་དུ་ལ་ཟ་གི་ཟ་གི་རོ། ཨ་ནི་འདུག་བྱས་ནས་ད། ད་དགུན་ཁ་སླེབས་རོགས་དོ། གནམ་གཤིས་གྲང་མོ་སླེབས་རོགས་ཡོད་དུས་སྐབས་སུ་ལ་ཨ་ནི། འདི་ཧོ་ཀོ་འདི་བྲོ་བ་ཡོད་རོ། རོ་བྱོན་པས། གནམ་གཤིས་གྲང་མོ་སླེབས་དུས་འདི་ཚ་བོ་འགྲོ་གི་རེད་ད་རོ། ཨ་ནི་ཚང་མ་ཕར་ཚུར་འཛོམས། ཨ་ནི་སྐད་ཆ་བཤད་གི་བཤད་གི་ལྷོད་ལྷོད་བྱས་ཟ་གི་ཟ་གི། བེ་ཅེ་གཏོང་། བེ་ཅོ་ཞིག་གཏོང་རོ། ཧོ་ཀོ་ཅིག་དེ། ཨ་ནི་དཔེ་སྐྱིད་པོ་རེད་ད་དེ། སོ་སོ་ནང་མི་མཉམ་དུ་ཧ་ཧུ་ཅིག་འཛོམས་རོ། འདུག་ཟ་ཡ་རེད། དོ། ད་དེ་སོ་སི་ཚང་མ་བསྡད་ཡོད་རེད་རོ། དེ་ལ་ད་ལྟ་སེ་སི་མི་ཨོ་ཡལ། པི་ནཊ་སི། ད་འདི་ཚང་མ་སོ་སོ་བཟོས་ཡ་རེད་ད་རོ། ད་ཐིག་ཆོག་བཟོས་སྟོན་གྱི་ད། ཐིག་ཆོག་ཁྱོད་ཅིག་བཟོས་ད། གང་བཟོས་ཡ་ད། ཨོ་ཁེ། འོ་དེ། ད་དེ་ཐིག་ཆོག་གི་ད་ལྟ་སོ་སི་ཞིམ་པོ་ཅིག་བཟོས་ཡོད་ད། ཐིག་ཆོག་ག་ཅིག་ངས་ག་ཐིག་ཆོག་ལ་ག་ཅིག་བཟོས་བྱུང་ལབ་ན། ཁོ་ཡང་ཤེཕ་ག་ཅིག་འདི་ཡོད་རེད་ད། དེ་ཞིག་ཤེཕ་ཆུང་ཆུང་ཅིག་ང་ཚོ་རོགས་པ་ནང་ལོགས་ལ་ཤེཕ་ལ། རོགས་པ་ནང་ལོགས་ལ་ཤེཕ་ཆུང་ཆུང་ཅིག་རེད་ཁོ་ར། ཡ། འདི་ག་རེ། དྷ་ནི་ཡ། སི་ལན་ཊོ། དྷ་ནི་ཡ། དྷ་ནི་ཡ། སྤྲིན་ཨོ་ནི་ཡན་ཅི་ཟེར་ནས་ར། འདི་ནམ་རྒྱུན་སོ་སི་བཟོ་སྟངས་དང་འདྲ་མི་འདྲ་ཡོད་ཟེར་ར། འདི་ལེན་གི་ར། སྒོག་པ་གི་སྒོག་པ། འདི་སྒོག་པ་རེད་ད། སྒོག་པ་འདི་ཞིག་ལེན། ཨ་ནི། འདི་ནང་ལོགས་ལ་འདི་སེ་སི་མི་ཨོ་ཡལ། ཨོ། འདི་མིན་བྲོ་འདི་ལི་རོ། སེ་སི་མི་ཨོ་ཡལ། ཚེ་རིང་ཚེ་རིང་སྐད་དང་ཚེ་རིང་ཁོ་ཁྱོད། སེ་སི་མི་ཨོ་ཡལ་བྱས། ཨ་ནི། ཝི་ནེ་གར་འདུག་ཝི་ནེ་གར་དེ། ཨོ་ཡིས་ཊར་སོ་སི་ད་ངས་ནམ་རྒྱུན་སིམ་པལ་འགྲོ་ཡིན་ན་ར་འདི་ག་རང་ལོགས་ན་འགྲིག་གོ། བྱུང་ན་ཅི་ལི་ཨོ་ཡལ་ཡོད་ན་ཅི་ལི་ཨོ་ཡལ། ཡ་ཡ་ཡ་ཡ། ཨོ་ཁེ། ཅི་ལི་ཨོ་ཡལ་མེད་ན་ཨོ་ཁེ། ཁྱོད་བཟོས་ཚར་རེད། ད་བཟོས་ཚར་རོ། ཅི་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 རེད་འདུག་ཅི་ཅི། ཅི་ཅི། ཅི་ཅི་ལབ་ན་ཅི་ཀིན་པའུ་ཌར་རེད། ཨ་ལས་ཅི་ཀིན་པའུ་ཌར། བྲོ་བ་ཏིས་རིཆ་ལས་ཇོ། བི་ཅིང་བྲོ་བ་བྲོ་ལི་ར། ཨོ་ཁེ། ཡ་ཡ། ད་བཟོས་ཚར་རེད། ད་ཅིག་ཅིག་ཅིག་ཕེ་རེང་གོ་ཁ་ཁ་ཅིག་ད། ད་ང་བཟོས་ཁྱོད་ཡ་ཡོད་ར་ཁྱོད། ད་ཡར་ད་ང་གཉིས་སོ་སི་ཞིམ་པོ་བཟོས། ཡ་ཡ། ད་ང་གཉིས་སོ་སི་ཞིམ་པོ་འདུག་ས་ཡར་ད། ད་ཁྱོད་ཁྱོད་ར་ཁྱོད་ར། ད་ངས་ཡ་འདི་སི་མ་ཁྱོད་ཀེམ་ར་སི་མ། ཡར་ད་སོ་སི་ཞིམ་པོ་བཟོས། ད་ད་ཅི་ཐིག་ཆོག་གི་ཕར་ཕྱོགས་ནས་དང་པོ་བླུགས་སོ། ངས་དང་པོ་ག་དུས་ནས་འདི་བླུགས་ཡོད། འདི་ག་རེ། སེ་སི་མི་ཨོ་ཡལ། སེ་སི་མི་ཨོ་ཡལ་བླུགས་ཡོད་རེད་བ། ཨ་ནི་འདིའི་རྗེས་ལ་ད་ལྟ་ངས་འདི་བླུགས་ཡོད། སྒོག་པ། སྒོག་པ་དེ་བྲོ་བ་ཆེན་པོ་སླེབས་འདུག་སྒོག་པ་བླུགས་རེད་བ། ཨ་ནི་འདི་གི་ནང་ལོགས་ལ། འདི་ཏིས་བླུགས། ཏིས་བླུགས་ར། ཨ་ནི་འདི་ཏིས་བླུགས། འདི་དྷ་ནི་ཡ་ར། དྷ་ནི་ཡ་ཏིས་བླུགས་ར། ཨ་ནི་ཁྱོད་ད་ཅི་ཚྭ་བླུགས་མ་སོང་། ཚྭ་འདི་མེད་འདྲ། ཚྭ་བྲོ་བ་འདི། ཚྭ་ཏག་ཏག་འགྲོ་ཞིག་འདུག་ཨ་ནི་འདི་ཏིས་བླུགས། འདི་ཏིས། ད་ལྟ་ངས་བྲོ་ར་ངས་འདི་ག་ཚ་བླུགས་མ་ད། ཌརྐ་སོ་ཡ་སོ་སི། ཝེ་ནི་གར། ཨོ་ཡིས་ཊར་སོ་སི། ཌརྐ་སོ་སི་ཏིས་བླུགས་ད་ངས། ཁི་ཅི་ཌི་སོ་སི་སྤྲད། འདི་ཤ་ཟ། ད་དེ། ཐིག་ཆོག་གི་འདི་བཟོས་ད་དེ་ལྟོས་ན། ཐིག་ཆོག་གི་འདི་བཟོས་རེད། ངས་འདི་བཟོས་ད། ད་ཡ་འདི་ཞིག་བཟོས། པི་ནཊ་སོ་སི་ཞིག་བཟོས། ད་དེ་ཚེ་རིང་ལས་ད་ཚེ་རིང་བཟོས་ད། ངས་བཟོས་ད་ག་མི་འདུག་ཨོ། ད་ཚེ་རིང་གིས་བཟོས་རེད་འདུག་ད། ད་ཚེ་རིང་གིས་ཞིམ་མདོག་བཟོས་རེད་འདུག་ད། སྒོག་པ། སྒོག་པ་བླུགས་སོང་། ཨོ། ད་ཚྭ་བླུགས་ཏེ། 1 tablespoon. ཨ་ནི། ཚེ་རིང་ཡི་ཤེབ་ཆུང་ཆུང་ཅིག་རེད་ད། ཁྱོད་ནམ་ཆུང་མ་བཏང་བར་དུ་ཚེ་རིང་སུ་ཤི་ཡོད་རོ། བིར་ལ། སུ་ཤི་བིར་ཧ་གོ་བར་ད་ག་རེ་ག་རེ་ཡིན་མ་ཤེས་ཨ། གནད་འགག་འདི་གནད་འགག་འདི་ཇུས་ལ་ཚེ་རིང་གི། དེ་ནས་སེ་ས་མི་ཨོ་ཡལ། མང་པོ་བླུག་ཡ་མ་རེད། ད་དེ་ད་འགྲིག་ར། སོ་རི། ཨོ་ཁེ། ཨོ་ད་ཚེ་རིང་ཁྱོད་བསྡད་ཤག་བསྡད་ཤག་ད་ཚར་ར་ད། བསྡད་ད་བསྡད་ཤག་བསྡད་ཤག་ཨོ་ཁེ་ད་འདི་ཚེ་རིང་ག་ཅིག་རེད་རོ། འདི་བླུགས་མ་ས། འདི་ཨེར་མ་ཨོ་ཡལ། ཨེར་མ་ཨོ་ཡལ། ཡོད་ཁར་པོ་ཨེར་མ་ཨོ་ཡལ་ཡོད་ཐིག་པ་ཅིག་སུ་ཡང་འཇུག་གོ་ཡོད་ཁར་པོ། ཨེར་མ་ཨོ་ཡལ་འདི་ཚེ་རིང་ག་ཅིག་རེད། ཨ་ནི་འདི་ཐིག་ཆོག་ཅིག་རེད། འདི་ངའི་ཡ་ཅིག་ད། པི་ནཊ་ཨོ་ཡལ་ཅིག་སུ། གར་སོང་། ཨོ། ཐིག་ཆོག་གི་པི་ནཊ་ཨོ་ཡལ་བཟོས་རེད། པི་ནཊ་ཨོ་ཡལ་བཟོས་རེད་ཐིག་ཆོག་གི། ད་ཐིག་ཆོག་གི་ཊེ་སི་ཊི་འདི་ག་འདྲ་ཆགས་ཀྱི་འདུག་ལྟ་དགོས་རེད་བ། འདི་ཚང་མ་འདི་རེད། མེན་འདི་བྲོ་བ་སྟོན་གྱི་འདུག་ད་ངས་ད་ཧོར་པོར་ནང་བྲོ་བ་འདི་སྟོན་གྱི་འདུག་སེ་སི་མི་ཨོ་ཡལ་ནང་ལ་ཚང་མ་གཞན་པ་ཚང་མ་བརྒྱད་ལས་ཞིག་ད་ཁྱོད་ག་རེ་ད་དེ་ཁོས་ད་པི་ནཊ་བླུགས་སོང་། ད་ནས་བླུགས་ཚར་བླུགས་ད་ག་རེ་སོང་ཡང་ད་ཁྱོད། ད་ག་འདྲ་ཆགས་ཡོད། ཨེགས་པེ་རི་མེན་ཊི་བྱས། པི་ནཊ་སོ་སི་ཡོད་རེད་ཡོད། ང་ཡག་པོ་བཟོས་ཤིང་མེད་ངོ་ནས། མཁྱེན་རྟོགས་ཅིག་མེད་ངོ་ནས། སོ་སི། ད་ད་ལྟ་བྲོ་བ་ལྟ་ཡར་ད་ཁྱེད་ར་ཐར་ས་ཡོད་མ་རེད། ད་ད་ལྟ་བྲོ་བ་ལྟ་ཡར་ད་ངས་ཕ་ལ། སོ་སི་ཞིམ་ཤོས་ག་རེ་ཆགས་ཤག་ཡོད། ཨོ་ཡེ་སི་ཊར་སོ་སི་ཁ་ཤས་འདི་ཤ་ཡོད་རེད་ཤ་མེད་རེད་ཧ་གོ་མི་འདུག་ཤ་མེད་ཤ་ཡོད་ཡིན་ན་ཡང་། ད་ཞིག་ཏིས་ལོ། ཨོ་ཡེ་སི་ཊར་སོ་སི་བླུགས་སོང་ཁོ་རང་གིས། ད་ཁོས་ད་ཁི་ཅི་རི་བཟོས་ད། ཁི་ཅི་རི་བཟོས་རེད་ཤག་ད། ཨོ་ཁེ། ད་ལྟ་ཡར་ད་བྲོ་ད་ཡར་ད་ཕ་ཁྱེར་འགྲོ་བྱུང་། ཨོ་ཁེ་ད་ཕ་ཁྱེར་འགྲོ། ཚེ་རིང་། འདི་ཁྱེར་འགྲོ་འདི་ཁྱེར་ད། གཅིག་ཚེ་རིང་ཁྱེར་ད། ད་འདི་ལྟ་ཡར་ང་ཚོ་ཕ་ད་ད། རུམ། ཨ་ནི་སྐུ་མགྲོན་གཙོ་བོ། གཟུ་དཔང་རིག་འཛིན་ཚེ་རིང་རྡོ་རྗེ་ལགས། གཟུ་དཔང་རྣམ་གསུམ་གྱི་གཟུ་དཔང་གཅིག་ཆགས་རེད་ཁོ་རང་། ད་རིག་འཛིན་གྱིས་ང་ཚོ་གི་སོ་སི་བཟོ་དུས་ཀྱི་འགྲོ་ཨ། འདི་ལ་ཡ་མ་འདི་ལ་ཡ་མ་ལ་ཡ་འདི་ལ་ཡ་མ་ཊེ་སི་ཊི་བྱོས། ཡ་ཡ་ད་ཁྱོད་ཊེ་སི་ཊི་ད་ང་ཚོ་མ་ལབ། ཡ་ད་ཁྱོད་ཊེ་སི་ཊི་བྱོས། ད་འདི་ནང་ལོགས་ནས་སོ་སི་ཞིམ་ཤོས་སུས་བཟོས། ཞིམ་ཤོས། ག་ལེ་ག་ལེ་ལྟ་ཨ་ལ། ཁྱེད་རང་བསམ་པར་ཁྱེད་རང་ཡག་ཤོས་ཡོད་ལབ་དགོས་རེད། ཁྱེད་རང་ཡག་ཤོས་ལབ་དགོས་རེད། ང་བསམ་པ་ལ་ཁོ་རང་གཉིས་ཡག་ཤོས་ཡོད་ལབ་དགོས། མི་ཚེ་དང་པོ་མིག་སི་ལ། ཁྱོད་སོ་སོ་ཞིག་ཧ་གོ་ར། ཨ་འདི། འདི་སྐོར་རེད་ལ། འདི་སྐོར། དེ་ལ་ཡོད་ཡ་ག་ཞེ་པོ་ཅིག་ཡོད་དོ། འདི་གི་མའུ་ཐི་ཕེ་རེ་ཤི་ཞིག་ཞིག་ཡོད་དོ། འདི་སྐོར་འདི་སྐོར། འདི་དང་པོ་འདི་སྐོར་འདི། འདི་གི་མའུ་ཐི་ཕེ་རེ་ཤི་ཡ། ལས་ཀ་ཞུ་འདི་འདྲ་བྱས་སོང་། ཨེ་མ་ཅིག་ཚུལ་ལས། ད་རྙིང་བ་འདི། ཤ་ཚོད་དོ། དྲི་བ་དང་པོ། ད་སྔོན་གྱི་བྲོ་ལྟ་གི་འདུག་ན་དྲི་མ་བརྗེད་ཡོད་མ་རེད་ད། དྲི་མ་བརྗེད་ན་དཔེ་ས་ཡོད་ད། འདི་ལ་གསོལ་ཇ་ཅིག་ཤོད་དང་། ཊེ་སི་ཊི་ཅིག་ ཐ་མ་དེ་ར། ང་ཚོ་འདི་ཕུཌ་ཊེ་སི་ཊར་འདི་དང་ཕུཌ་ཊེ་སི་ཊར། གོ་རིམ་ར་མ་སི། ག་འདི་རེད། དང་པོ་འདི་རེད། དང་པོ་གཉིས་པ་གསུམ་པ་བཞི་པ། དང་པོ། གཉིས་པ། དེ་སུ་དྲང་པོ་ལ་དྲང་པོ་བཤད། ཨོ་དེ་རེད། བརྙན་ཐུང་མང་བླུགས་སོང་། འདི་ལ་དགེ་མཚན་ཡོད་ཟེར་རེད། འདི་ངའི་ཁ་ཅིག་རེད། ཁྱེད་རང་རྗེས་འགྲོ། རེད་ཟེ། འདི་རེད་ད། ཐང་པོ་ཐང་པོ་སོང་འདུག་ད་འདི་ཧ་གོ་གི་མ་རེད་ད་རེད་ཟེ་རོ། རེད་ཟེ་བདམས་སོང་རོ། ཨོ། རོ་ད། ཡང་འོ་ཅེས་བུ། ད་འདི་ཁྱེད་རང་མཉམ་པར་ཁྱེད་རང་ཟ་ཡ། ད་ཁོ་ནི་ཟ་བ། ད་ང་ཚོ་ད་ལྟ་སོ་སོ་སོ་བཟོས་ཡོད་པ་འདི་ནང་ལོགས་ནས་ང་རང་ཐོབ་སོང་། རིག་འཛིན་འདི་ང་ཚོ་སུ་ག་ཅིག་ཡིན་པ་ཧ་གོ་གི་མ་རེད་བ། ཁ་ཐུག་ཁོ་ར་སྤྲད་སོང་། On the spot ཁོ་ར་སྤྲད་ཞུ་བྱུང་ཡིན་པ་ཁོས་ངས་ང་ཅིག་བདམས་སོང་རོ། ངས་ཀྱི་ད་ཅི་བི་ཌིའོ་ནང་ལ་ཡོད་རེད། ངས་ག་རེ་ག་རེ་བླུགས་འདུག་རོ། རྣམ་པ་ཚོ་མཇུག་མ་དེ་སླེབས་དུས་སྐབས་སུ་ལ་ཁྱེད་རང་ཚོ་ད་ག་རང་བླུགས་པ་ཡིན་ན། ཨ་ནི་བྲོ་བ་ཞིམ་པོ་ཆགས་ཀྱི་རེད་ཡ་ལ་ཡིན་རོ། ཨོ་ཁེ། ལགས་སོ། ད་འདུག་ང་ཚོ་ལྷོད་ལྷོད་བྱས་ནས་ས་སྐད་ཆ་ཤིག་ཤིག་ཟ་ཡིན་རོ། ལགས་སོ། ཨ་ནི་གཙང་མ་བཟོས་རོ། འདི་ཚང་མ་གད་ཆག་འོ། ཨོ་ཁེ། ད་ངེད་ཀྱི་ད་ལྟའི་སོ་སི་བཟོ་རྒྱུ་དེ་འདི་རེད་རོ། ཨ་ནི་དང་པོ་ཐོབ་རྒྱུ་དེ་ད་འདི་བྲོ་བ་ལྟ་གི་ཡིན་ད། ཤ་འདི་ནང་ལོགས་སྒྲིབ་ཡག་པོ་བྱེད། ང་རང་དེ་ག་ད་སོ་སི་ཊེསི་ཊི་ཏག་ཏག་རེད། དེ་རང་ངས་སི་ཊོང་འདི་གི་ཕི་ལེ་ཝར། མ་གཏོགས། ཁ་ཚ་པོ་འདུག་ད་གི་འདུག་འོ་དེ་ལ། ཁ་ཚ་པོ་འདུག་མ་རེད་མ་རེད། ནང་ལོགས་ཡོད་ཤག་ནང་ལོགས་ཡོད་ཤག་